ཁྱེད་རང་ཚོ་ཁ་ཤས་ཀྱིས་མ་ཎི་ལུང་བྱུང་ན་སྔོན་ལ་ཨ་ད་འདི་དྲན་སོང་། ང་རང་ཚོ་ཚང་མ་ལོ་ཆོས་རིག་ཏུ་རྣམ་དཔྱོད་ཀྱི་ཤེས་རབ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ད། བསམ་བློ་གཏོང་ཡག་འདི་གལ་ཆེན་པོ་ཞེ་དྲག་རེད། སངས་རྒྱས་པའི་ཆོས་འདི་རྒྱུ་མཚན་བསམ་བློ་བཏང་ནས་འགྲོ་གི་ཡོད་རེད། དད་པ་གཅིག་པོ་མ་རེད་ད། ཡེ་ཤུའི་ཆོས་དང་ཁ་ཆེའི་ཆོས་དང་དེ་ཚོའི་གྲས་འདི་མི་དད་པ་གཙོ་བོ་བྱས་འགྲོ་གི་འདུག་བ། ང་རང་ཚོ་ནང་པའི་ཆོས་ལྷག་པར་དུ་ཡང་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་ནང་པའི་ཆོས་འདི་རྒྱུ་མཚན་བསམ་བློ་བཏང་ནས་འགྲོ་ཡ་ཅིག་གི་སྐྱབས་སུ་མཆི་ཟེར་ཡ་གཅིག་པོ་མེད་པ་བྱས། ཁོ་གིས་བསམ་བློ་མང་པོ་བཏང་ནས་འགྲོ་ཡ་ཅིག་ད་ག་ད་ང་རང་ཚོའི་སེམས་ཀྱི་རྒྱུད་ལ་ཡ་ཅིག་གི་མ་སྐྱིད་པ་བཟོ་མཁན་གྱི་བློ་ག་རེ་ཡོད་པ་དེ་ཚོའི་གྲས་དེ་རྒྱུ་མཚན་བསམ་བློ་བཏང་ནས་ཤུགས་ཆུང་གཏོང་ཡ་ཅིག་གི་ཨེ་ནི་ཕན་ཐོགས་ཡོད་བསྡད་པའི་དད་པ་དང་སྙིང་རྗེ་དང་ཟེར་ཡ་དེ་ཚོའི་གྲས་དེ་རྒྱུ་མཚན་བསམ་བློ་བཏང་ནས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་དེ་ང་ཚོ་བོད་ཀྱི་ནང་པའི་ཆོས་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་རྒྱུ་མཚན་ལ་བསམ་བློ་བཏང་ནས་འགྲོ་བསྡད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཤེས་སོང་། དད་པ་གཅིག་པོ་མིན་པ་བྱས་རྒྱུ་མཚན་བསམ་བློ་བཏང་འགྲོ་བསྡད་ཡ་དེ། ཨེ་ད། དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་འཇམ་དཔལ་དབྱངས་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཤེས་རབ་ཀྱི་ལྷ་བྱས་ནས་ང་ཚོའི་སེམས་ཀྱི་རྨོངས་པའི་མུན་པ་དེ་ག་ལེ་ག་ལེ་ག་ལེ་བར་སེལ་བྱས། མཐར་ཐུག་དེ་ཨེ་ནི་སངས་རྒྱས་ཀྱི་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་བྱེད་ཡ་ཅིག་གི་ང་ཚོ་དམིགས་ཡུལ་འདི་རེད་པ། འཕྲལ་སེལ་གྱི་ཅིག་གི་ད་སྐྱབས་སུ་མཆི་ཟེར་ཡ་གཅིག་པོ་མིན་པ། ང་རང་ཚོས་ད་ག་ད་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་ནས་ཆོས་རིག་ཏུ་རྣམ་དཔྱོད་ཀྱི་ཤེས་རབ་དེ་གོང་ནས་གོང་དུ་འཕེལ་བའི་ཐོག་ནས་ཨེ་ནི་མཐར་སངས་རྒྱས་ཀྱི་གོ་འཕང་། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དེ་མངོན་དུ་བྱེད་ཐུབ་ཡ་ཅིག་གི་ད་ང་ཚོ་དམིགས་ཡུལ་འདིར་ད་ཤེས་སོང་ཨ། སྲིད་དང་སྲིད་པ་འཁོར་བ་ལ་འཁོར་ཡ་དེ་མ་རིག་པའི་དབང་གིས་འཁོར་བ་ལ་འཁོར་ཡོང་གི་ཡོད་རེད། ཉོན་མོངས་པའི་རྩ་བ་དེ་མ་རིག་པ་རེད། རང་མ་རིག་པ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་མ་རིག་པ་ཕར་བསལ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ང་རང་ཚོའི་རྒྱུད་ལ་སྐྱེ་ཐུབ་ཡ་ཅིག་གི། བྱས་ཙང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་ཤེས་རབ་སྒྲོན་མེ་རབ་ཏུ་གསལ་ཟེར་དེ་རེད། བྱས་ཙང་རྗེ་བཙུན་འཇམ་དཔལ་དབྱངས་ཤེས་རབ་ཀྱི་ལྷ་བྱས། ཨེ་ནི། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་ལ། རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་འདེབས་ཡག་གལ་ཆེན་པོ་རེད། ངས་དེ་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ལུང་སྟོན་སྙིང་འདོད་བྱུང་ཤེས་སོང་། གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇིག་རྟེན་གསུམ་གྱི་སྡུག་བསྔལ་གྱི་རྩ་བ་དེ། མ་རིག་པའི་མུན་པ་དེ་གིས་བྱས་ཡོང་གི་ཡོད་རེད། འོ་ད་དེ་གི་མ་རིག་པའི་མུན་པ་དེ་ཕར་བསལ་ནས། འོ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འོད་སྣང་གིས་འཛམ་བུ་གླིང་དུ་ཁྱབ་པ་ཡིན་ན། རྨོངས་པའི་དབང་གིས་ཨེ་ནི་ཅིག་འཁྲུག་པ་རྒྱག་ཡག་བཟོ་འདྲ་བོ། མི་གསོད་རེས་བཏང་ཡག་བཟོ་འདྲ་བོ། རྐུ་མ་རྐུ་ཡག་བཟོ་འདྲ་དེ་ཚོ་དེ་ཨེ་ནི་མེད་པ་ཆགས་ཡག་ཅིག་ཟེར། ད་གཙོ་བོ་ང་ཚོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡག་ཤེས་རབ་གལ་ཆེན་པོ་འདུག་ག། བྱས་ཙང་རྗེ་བཙུན་འཇམ་དཔལ་དབྱངས་ལ་ཡང་འོ་ད་ག་སུ་རེད། ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་མ་རིག་པའི་རྨོངས་པ་དེ་ཕར་མགྱོགས་མྱུར་དུ་ཕར་བསལ་བའི་ཐོག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ནས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་ཡོང་བར་ཤོག། ང་ཆ་བཞག་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཨ་ར་པ་ཙ་ངས་རྟག་པར་བགྲང་གི་ཡོད་རེད། ང་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཨ་ར་པ་ཙ་ངས་བགྲང་བསྡད་ཡོད། ཆུང་ཆུང་སྒང་ལ། སྐུ་འབུམ་ཡོད་དུས་ཆུང་ཆུང་སྒང་ནས། ས་དེ་འདྲ་ཡིན་དུས། ངས་འབོ་ཤོག་བཤད་པ་དེ་མ་རེད་དེ། ང་ཕལ་ཆེར་རིག་པ་ཡག་པོ་ཡོད་ད། རྗེ་བཙུན་འཇམ་དཔལ་དབྱངས་བསྒྲུབས་ནས་ག་ད་ངའི་མགོ་ད་ང་རང་ཚོ་མགོ་ཆེ་ཆུང་གཅིག་པ་རེད་དེ། མགོའི་ནང་གི་ཀླད་པ་འདི་ངའི་ཀླད་པ་འདི་གྲུང་པོ་ཞེ་དྲག་ཡོད་རེད། བྱས་ཙང་ཁྱེད་རང་ཚོས་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་གསོལ་བ་བཏབ་ནས་རྒྱལ་བ་རིན་པོ་ཆེ་གི་ཀླད་པ་ནང་བཞིན་ཞིག་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱབ་ཤོག་ཨ། ཤེས་སོང་ཨ། ད་བྱས་ན་རྗེས་ཟློས་བྱེད་ཨ།